ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་འདིར་བཅར་དགོས་པའི་རྒྱུ་མཚན་འདི། ད་ལྟ་ཉེ་ཆར་རང་ཨ་ནི་ང་རང་ཚོ་ཁ་བ་གངས་ཅན་པའི་མགོན་སྐྱབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསང་གསུམ་གྱི་མཛད་འཕྲིན་མཐའ་དག་ཡར་ངོའི་ཟླ་ལྟར་འཕེལ་ཡག་དང་། ཨ་ནི་ཅིག་གེགས་བར་ཆད་ཐམས་ཅད་ཞི་བ། བོད་མིའི་སྤྱི་མཐུན་གྱི་བསོད་ནམས་ཨ་ནི་གོང་འཕེལ་ཡོང་ཡག་ཆེད་དུ་ཨ་ནི་བོད་ཟླ་དང་པོ་ནང་ཚུད་ལ་ཨ་ནི་ཅིག་དེ་ནས་མ་ད་དགེ་རྩ་ག་རེ་སོ་སོའི་དཔལ་འབྱོར་གྱི་ནུས་པ་ལ་གཞིགས་པའི་དགེ་རྩ་དེ་འདྲས་ཞིག་བསགས་ཐུབ་ན་ཡག་པོ་འདུག་དེ་འདྲས་ཞིག་རེ་སྐུལ་གནང་ཤག་དེ་འདྲ་སོང་ཙང་ད་དེ་འདྲ་བའི་རེ་སྐུལ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་གུས་པ་སྨན་པ་ཏཱ་ར་གི་ངོས་ནས་ཨ་ནི་ང་རང་གི་ཅིག་འཇོན་ཚོད་དཔག་ཚོད་ཀྱི་དེ་ནས་མ་ད་ཅིག་ཞུ་ཡག་གི་འཆར་གཞི་ཅིག་ཡོད། རྣམ་པ་ཚོ་ངའི་ངོ་དེབ་ནང་ལ་ཕུལ་བཞག་ཡོད། རྣམ་པ་ཚོ་མཁྱེན་མདོག་ཁ་པོ་རེད། ད་འདི་གཙོ་བོ་འདི་ཕུལ་དགོས་པའི་རྒྱུ་མཚན་འདི་གཙོ་བོ་ཨ་ནི་ང་རང་ཡང་ད་ལྟ་འདི་འདྲའི་ཆགས་ཡག་འདི་གཙོ་བོ་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་དྲིན་རང་རེད། རེད་པ། དེ་དང་ལྷན་དུ་ཨ་ནི་གུས་པ་ལ་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན། སྨན་ཁང་ལ་སྨན་བཅོས་ལ་ཕེབས་མཁན་ཚང་མའི་ཨ་ནི་རྒྱབ་སྐྱོར་ལ་བརྟེན་ནས་བྱུང་བ་རེད། དེ་འདྲ་སོང་ཙང་ཨ་ནི་ད་རེས་ཀྱི་གོ་སྐབས་འདི་ཨ་ནི་གུས་པས་བཟུང་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསང་གསུམ་ལ་བར་ཆད་མ་ཡོང་ཡག་དང་། སྐུའི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྲུབ་ཡོང་ཡག་དང་། ཨ་ནི་རྣམ་པ་ཚོས་ད་ག་ནང་བཞིན་གྱི་གུས་པ་ལ་རྒྱབ་སྐྱོར་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་ཡག་གི་མཚོན་དོན་དུ་ཨ་ནི་རྣམ་པ་ཚོས་ཡིན་ནའི་གུས་པ་མཉམ་དུ་སོ་སོ་སོའི་མོས་པ་གནང་རོགས་གནང་། ཏན་ཏན་མོས་པ་དེ་འགྲུབ་འགྲོ་གི་རེད། ཨ་ནི་དེ་འདྲ་སོང་ཙང་གཟའ་ལྷག་པ་གཉིས་ཀྱི་བོད་ཟླ་དང་པོ་མ་སླེབས་གོང་གི་གཟའ་ལྷག་པ་གཉིས། སྤྱི་ཚེས་16དང་སྤྱི་ཚེས་23ཉིན། ཨ་ནི་རྒྱ་གར་ཡིན་ནའི་རེད། བོད་པ་ཡིན་ནའི་རེད། སུ་ཕེབས་ཀྱི་ཡོད་པ་ཡིན་ནའི་ཏཱ་ར་གསོ་རིག་སྨན་ཁང་ངོས་ནས་མི་རེ་ལ་ཉི་མ་བདུན་བདུན་གྱི་སྨན་རིན་མེད་དང་བརྟག་དཔྱད་རིན་མེད་ཞུ་གི་ཡོད། ཨ་ནི་རྣམ་པ་ཚོས་འདི་ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གཞིས་བཞུགས་ང་རང་གི་ནང་མི་དང་སྤུན་མཆེད་བོད་རིགས་སྤུན་ཟླ་ཡོངས་ཀྱིས་ཡང་ཐུགས་སྨོན་གནང་རོགས་གནང་། ཁོང་ཚོའི་ཚབ་ཞུས་ནས་ཞུ་གི་ཡོད། ཨ་ནི་གཙོ་བོ་དེ་ང་རང་ཚོ་མཐུན་པོ་དང་འཆམ་པོ་ཡོད་པ་ཡིན་ན་ང་ཚོ་ནུས་པ་འཕེལ་གྱི་རེད། དེ་འདྲ་སོང་ཙང་རྣམ་པ་ཚང་མས་འདི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།